ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་18ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་སྤྱི་འབངས་ཀྱི་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་དྲུང་གཞོན་དང་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སུ་ཝོ་ལགས་དབུ་བཞུགས་ཀྱིས་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་ལོ་གསར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་འདིའི་ཐད་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་རིགས་འབྲེལ་མཐུད་དང་བོད་མིའི་ནུས་ཤུགས་གོང་མཐོར་ལས་འཆར་གྱི་འགན་འཛིན་བསྟན་ཆོས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བསྟན་ཆོས་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཕེབས་ནས་ལོ་གསར་གྱི་སྐོར་ལ་གླེང་མོལ་བྱེད་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་དཔལ་ལྡན་རྒྱལ་ལགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལས་ཁུངས་རང་གི་ནང་ནས་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་བྱེད་ཡ་དེ་ད་ལོ་ཡིན་ན་ཐེངས་གཉིས་པ་དེ་རེད། ཨ་ནི་དངོས་གནས་ཅིག་ད་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་རོལ་ཡ་དེ་ལ་དོན་སྙིང་ག་འདྲ་ཞིག་ཡོད་རེད། རེད། ད་ནི་ཐེངས་མ་དང་པོ་ཚོགས་པ་རེད་བ། ད་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀ་གཞུང་ནས་ཨ་ནི་བོད་པའི་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དང་བོད་པའི་རིག་གཞུང་དེ་རྩ་ཆེན་པོ་ཅིག་བརྩི་ཡ་གི་དེ་ཅིག་ངོ་བོ་ཅིག་བྱེད་ཀྱི་ཡོད་རེད་བ། གཉིས་པ་ཅིག་ཨ་རིའི་ནང་ལོགས་ལ་ད་བོད་པ་ཨ་རིའི་མི་སེར་བྱེད་བྱས་ནི་མང་རུ་འགྲོ་དུས་ཙམ་པ་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་དེ་ཚོ་ཨ་ནི་ཅིག་ས་ཆ་ཐག་རིང་པོ་ཅིག་གི་ཨ་ནི་རིག་གཞུང་མ་ཡིན་པ་ཨ་རིའི་ནང་ལོགས་ལ་སྲུང་སྐྱོབ་བྱེད་དགོས་ཡ། ཨ་རིའི་མི་སེར་ཡོད་པའི་གི་མི་སེར་ཚོས་ཀྱི་ཨ་ནི་རིག་གཞུང་འདི་སེམས་ཅན་བསྡད་མཁན་ཡོད་པ་དེ་ངེད་གཉིས་གཅིག་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་གཞན་པ་གཅིག་ད་རེས་ད་ནི་ཐེངས་མ་དང་པོ་སྲུང་བརྩི་གནང་དུས་ཙམ་པ་ཨ་ནི་བོད་ཕྱི་ནང་གཉིས་ཀྱི་མི་ཚོས་དཔེ་དགའ་པོ་ཞེ་པོ་བྱས་བྱས་ནས་འདིའི་གི་བག་ཆགས་ཀྱི་ད་ད་ལོ་ཡང་བསྐྱར་ཅིག་གནང་དུས་ཙམ་པ་ཡང་ཁོ་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་ཁ་ཆེན་ཐེངས་མ་གཉིས་པ་ཅིག་གནང་དུས་ད་ལུགས་སྲོལ་འདྲ་པོ་ཆགས་བྱས་ནས་ཨ་ནི་ལོ་ལྟར་རེ་བཞིན་གནང་ཡ་ཅིག་འབད་བརྩོན་བྱས་བྱས་ནས་ལོ་ལྟར་རེ་བཞིན་གནང་ཡ་ཅིག་ཆགས་ན་ཁོ་རེ་བ་ར་དེ་དེ་ཡིན། ད་ཕལ་ཆེར་འདུག་ཆགས་ཡ་ཡིན་པའི་བཟོ་འདྲ་ཞིག་འདུག་ཨ་ནི་ལོ་ལྟར་རེ་བཞིན་དེ་འདྲ་ཞིག་བྱུང་ན་ཨ་ནི་ཨ་མི་རི་ཀ་འཛམ་བུ་གླིང་གི་ཚང་མ་ལོག་གི་ཡ་ལྟ་ས་གི་རྒྱལ་ཁབ་ཅིག་ཡིན་དུས་ཨ་མི་རི་ཀ་གཞུང་གིས་དེ་འདྲ་ཞིག་གནང་གི་ཡོད་ན་ཨ་ནི་ཡང་གཞུང་གཞན་པ་དང་ས་ཆ་གཞན་པ་ལས་དེ་འདྲས་ཀྱི་མ་ཡོང་ཡ་མེད་པ་ཅིག་ཆགས་དུས་ཙམ་པ་ཁོ་བོའི་མིག་དཔེ་ལྟ་ས་ཅིག་བྱེད་བཞིན་འདུག་ཆགས་མེད་འགྲོ་བསམ། རེད་རེད་རེད། ད་བོད་ཀྱི་ལོ་གསར་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ནང་ནས་བོད་ཀྱི་སྲོལ་རྒྱུན་གྱི་ད་དུས་ཆེན་རྙིང་ཤོས་དང་ད་བོད་མི་མང་གི་བརྩི་བཀུར་བྱེད་ཡ་གི་ཅིག་གཟབ་རྒྱས་ཆེ་ཤོས་ད་དེ་རེད། དེ་འདི་ག་ལ་ད་བོད་ནང་ལ་ལོ་གསར་སྲུང་བརྩི་འདྲ་མི་འདྲ་ཅིག་ཡོད་རེད། ད་ང་ཚོ་རླུང་འཕྲིན་ཉན་མཁན་ཚང་མ་དང་བརྙན་འཕྲིན་ལ་ལྟ་མཁན་དེ་ཚོ་གི་ཨོ་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་རོལ་བ་ན་ག་འདྲ་བྱས་ནས་རོལ་བ་ཡིན་ན་བསམ་ཚུལ་ཅིག་ཡོད་རེད། ཨ་ནི་དངོས་གནས་ཁྱེད་རང་ཚོ་གི་ད་ལྟ་གི་ཕྱི་སྲིད་ལས་ཁུངས་ནང་ནས་བོད་ཀྱི་ལོ་གསར་དུས་ཆེན་སྲུང་བརྩི་བྱས་ཏེ་ག་འདྲ་ག་འདྲ་བྱས་ནས་བྱས་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས། རེད། ད་རེས་ང་ཚོ་ཁོ་འདི་སྲུང་བརྩི་གནང་དུས་ཙམ་པ་ཡང་རྒྱབ་ལོགས་དེ་གྲ་སྒྲིག་བྱེད་མཁན་དེ་ལ་ཡང་ང་ཚོ་ས་གནས་ལ་བཞུགས་མཁན་བོད་པ་མང་པོ་ཅིག་མཉམ་དུ་བྱས་བྱས་ནས་ང་ཚོས་གྲ་སྒྲིག་ཞུས། གཙོ་བོ་ལོ་གསར་གྱི་སྡེར་ཁ་དེ་ཡ་ཕ་གི་སྡེར་ཁ་ཆ་ཚང་འདྲ་པོ་ཞིག་ཡ་ཞུས་བྱས་སྡེར་ཁ་ཅིག་བྲིས་ཡོད་རེད། ཨ་ནི་དེ་མཉམ་དུ་ཨ་ནི་དགོང་དག་དེ་ལ་མི་ཡ་ཕེབས་དུས་ཙམ་པ་ཚང་མ་ལོག་ལ་ཨ་ནི་ཕྱེ་མར་རྒྱག་ཕྱེ་མར་རྒྱག་ད་ག་ནང་བཞིན་ཨ་ནི་ཁོ་རང་ཚོའི་གི་མཛད་སྒོའི་རིམ་པའི་སྦུག་དེ་ལ་ཨ་ནི་སྔོན་ལ་ཨ་ནི་ཅིག་ཞལ་འདོན་ཆུང་ཆུང་བིག་བིག་ཅིག་བྱས། དེ་དང་མཉམ་དུ་ཨ་ནི་འབྲས་དཀར་འཁྲབ་ཡག་ཅིག་བྱས། དེ་དང་མཉམ་དུ་བོད་པའི་གི་ཡང་གཞས་སྣ་འདྲ་པོ་ཞིག་བྱས་འདུག་སེ་བྱས་བྱས་ནས་ཨ་ནི་གྲ་སྒྲིག་ཞུས། ཨ་ནི་མཉམ་དུ་གསོལ་ཚིགས་ཨ་ནི་ང་ཚོའི་གི་བོད་ཇ་དང་འབྲས་སིལ་སྐུ་མགྲོན་ཚང་མ་ལོག་ལ་བཀྱག་དེ་དང་མཉམ་དུ་ཡང་ཚུར་ཕྱོགས་ངོས་དེ་བོད་པའི་གི་ཁ་ལག་གི་ངོ་སྤྲོད་བཟོ་རོགས་བྱས་ནས་ཟ་མ་གི་ངོ་སྤྲོད་བཟོ་རོགས་བྱས་བྱས་ནས་ཨ་ནི་བག་ལེབ་ཚལ་བག་ལེབ་དང་ཤ་བག་ལེབ་དང་མཉམ་དུ་ཨ་ནི་མེ་མདའ་བཀྱག་རེད། འདུག་སེ་བྱས་བྱས་ནས་འདྲ་མི་འདྲ་འདྲ་པོ་ཞིག་བྱས། མཉམ་དུ་ང་ཚོ་མཆོད་ཆང་བཀྱག་ཡོད་རེད། མཆོད་ཆང་བཀྱག་བྱས་འདུག་སེ་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་འདུག་སེ་ ལགས་སོ། ད་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་རང་ནས་ཅིག་བོད་ཀྱི་གཞས་དང་མཆོད་ཆང་མཆོད་ཅིག་ད་བོད་ཀྱི་ཅིག་འབྲས་དཀར་གཞས་དེ་ཅིག་དེ་སྒང་ལ་ད་ཅིག་སྐུ་མགྲོན་ལ་ཕེབས་མཁན་ཚོ་དགའ་བོ་ག་འདྲ་ཞིག་འདུག་སྐུ་མགྲོན་ལ་ཕེབས་མཁན་ཚོ་དཔེ་མཉེས་པོ་གནང་གི་འདུག་ཨ་ནི་དེ་ལོ་གསར་གྱི་དུས་ཚོད་འགྲེལ་བཤད་བཟོ་རོགས་བྱས་བྱས་ནས་ཨ་ནི་ཕྱི་སྲིད་ལྷན་ཁང་ནས་གང་ལྟར་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་གདན་འདྲེན་ཞུས། ས་གནས་ཀྱི་ཅིག་བོད་པ་བགྲེས་པ་བཟོ་རོགས་ཅིག་བྱས་བྱས་ནས་གདན་འདྲེན་ཞུ་དུས་སྐུ་ངོ་གིས་ཨ་ནི་ལོ་གསར་གྱི་ངོ་སྤྲོད་ཡང་རྒྱས་པོ་ཕ་གནང་སོང་། སྡེར་ཁའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཕ་གི་འདྲ་མི་འདྲ་ཡོད་པ་དེ་ཚོ་ག་རེ་མཚོན་གྱི་ཡོད་པ། བོད་པའི་གི་སྲོལ་རྒྱུན་གྱི་ཨ་ནི་རིག་གཞུང་ག་འདྲ་མཚོན་གྱི་ཡོད་པ། སྔ་མོ་བོད་པ་འབྲོག་པའི་གི་ཡིན་པ་དང་ཨ་ནི་ཅིག་གཞུག་གུ་ཞིང་ལས་བྱེད་དུས་ཙམ་པ་ཨ་ནི་ཡང་ཕ་གི་སྟོན་ཐོག་གི་ཨ་ནི་ལུས་པོའི་ད་དེ་ཚོ་ཡོད་པ་དང་དེ་ཚོ་ཚང་མ་འགྲེལ་བཤད་ཞིབ་ཚགས་པོ་བསྐྱོན་སོང་། འདི་དང་མཉམ་དུ་ལོ་གསར་ཡིན་དུས་ཙམ་པ་ལོ་གསར་ཁོ་བོད་པའི་གི་ད་ལྟ་ དཔལ་ལྡན་ལགས་གསུངས་པ་ནང་བཞིན་དམིགས་བསལ་ཞུ་བྱེད་དགོས་རེད་པ། ང་ཚོ་ཨ་མི་རི་ཀ་ལ་ཁོ་རང་ཚོ་ད་ཡེ་ཤུ་གི་འདི་ག་རེ་ཁྲི་སི་མཱས་ཡོད་རེད། ཨ་ནི་ཁོང་ཚོ་July 4th་ཁོ་རང་ཚོ་དུས་ཆེན་Thanksgiving་ཅིག་མང་པོ་ཅིག་ཡོད་པ། དེ་ཚོ་ཚང་མ་བསྡོམས་བཞག་རྒྱུ་ཅིག་ཆེ་འདྲ་པོ་ཞིག་བྱེད་དགོས་རེད་པ། ང་ཚོ་བོད་པ་ཚོ་དེ་ཚོ་ཚང་མའི་ཐོག་ནས་འདི་འདྲས་ངོ་སྤྲོད་གནང་སོང་། རེད། ད་ད་ལྟ་གི་ང་ཚོ་ལོ་གསར་འདི་ལ་ཕྱི་སྲིད་ལས་ཁུངས་ནང་ནས་ལོ་གསར་སྲུང་བརྩི་བྱེད་ཡ་ཁོ་ན་ཙམ་མ་རེད། ལོ་གསར་གི་ཉིན་མོ་ད་ག་རང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་ནང་གཉིས་ཀྱི་མི་དེ་ཚོ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་བྱས་ཤག་ཨ་ནི་དེའི་ནང་ལ་ཡིན་ན་ད་ཅིག་བོད་ཀྱི་ཅིག་རྩོམ་རིག་དང་སྒྱུ་རྩལ། ཨ་ནི་ཅིག་ཆོས་ལུགས་དེ་གིས་ད་འཛམ་བུ་གླིང་གི་མི་རིགས་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་ཨ་མི་རི་ཀ་གི་མི་མང་དང་ཨ་ནི་སྲིད་འཛིན་ཨོ་བྷ་མ་གི་ཚབ་བྱས་ནས་ང་ཚོ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་དེ་འདྲའི་ཅིག་གསུང་འཕྲིན་ཅིག་གནང་ཤག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སོ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་སྲུང་བརྩི་བྱས་ཏེ་དངོས་སུ་ཕེབས་བྱས་ནས་ནི་བཀའ་སློབ་ཅིག་གནང་ཡོད་རེད། ཨ་ནི་གཙོ་བོ་ཁོ་རང་གིས་ག་རེ་གསུངས་སོང་། རེད། ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་ངས་ལ་ད་ལྟ་Secretary Kerry་ཕྱི་སྲིད་ལས་ཁུངས་ཁོ་རང་གིས་འདི་གནང་དུས་ཙམ་པ་སྐུ་དམིགས་བསལ་ཅིག་བྱེད་དགོས་རེད་པ། ད་རེད། ཨ་ནི་ཨ་མི་རི་ཀ་གཞུང་གིས་འདི་བྱེད་དུས་ཙམ་པ་འདི་ཡང་ཕྱོགས་གཅིག་ནས་བོད་པའི་གནད་དོན་འདི་ག་དུས་ཡིན་ནའི་རྒྱ་ནག་གཞུང་གིས་སྲིད་དོན་ལ་ཕར་བསྒྱུར་འགྲོ་གི་འདུག་ཨ། ཆབ་སྲིད་དང་འབྲེལ་བ་ཡོད་པ་བཟོས་བྱས་ནས་འདི་མ་ཡིན་པའི་ཐོག་ནས་ཨ་ནི་ལག་ལེན་བསྟར་ཡ་ཅིག་ཨ་མི་རི་ཀ་གཞུང་ནས་འདི་འདྲས་ཀྱི་ལམ་ཁ་ཅིག་བྱེད་དགོས་རེད་བསམ་གི། ཨ་ནི་སེ་ར་སུ་ཝེལ་གྱིས་བཀའ་མོལ་གནང་དུས་ཙམ་པ་ཨ་ནི་དམིགས་བསལ་འབྲེལ་མཐུད་པ་སེ་ར་སུ་ཝེལ་ཁོ་རང་གིས་གཙོ་བོ་ཨ་ནི་ཨ་མི་རི་ཀ་ནང་ལོགས་ཡོད་པའི་གི་བོད་པ་ཚོ་Tibetan American་ཟེར་ཡ་དེ་གི་ཨ་ནི་ཡང་དམིགས་བསལ་ཅིག་ཡིན་པ་ངོ་སྤྲོད་གནང་སོང་། ཨ་ནི་ཁོ་རང་ཡིན་ནའི་ཨ་ནི་བོད་པའི་སྤྱི་ཚོགས་ག་བ་ག་ས་རྒྱ་གར་དང་ཨ་ནི་བལ་ཡུལ་དང་ཨ་ནི་ཨ་རི་ནང་ལོགས་དུ་བ་མང་པོ་ལ་ཕེབས་མྱོང་དུས་ཙམ་པ་ག་བ་ཕེབས་ནའི་བོད་པ་དེ་ཚོས་སོ་སོའི་རིག་གཞུང་དང་སོ་སོའི་གི་ཨ་ནི་ཆོས་དང་རིག་གཞུང་དེ་ཚོ་གོམས་གཤིས་དེ་ཚོ་ཡག་པོ་ཞེ་པོ་རྩ་ཆེན་པོ་བྱས་ཉར་བཞག་ད་ག་ནང་བཞིན་དེ་ཨ་མི་རི་ཀ་ལ་ང་ཚོ་ཨ་ནི་ས་གནས་ལ་ཡོད་མཁན་བོད་པ་དེ་ཚོའི་གི་གཟའ་སྤེན་པ་ཉི་མ་བོད་ཡིག་སློབ་གྲྭ་ཚུགས་བྱས་ནས་སྤུ་གུ་ཚོ་ལ་བདག་པོ་རྒྱག་གི་ཡོད་པ་དང་སོ་སོའི་གི་ཨ་ནི་ཅིག་ལོ་གསར་སྔོན་ཆད་ཡིན་ན་ལོ་གསར་གི་འདྲ་མིན་སྣ་ཚོགས་སྡེར་ཁ་སྒྲིག་ཡ་དང་ཁ་ཟས་བཀྲ་ཡ་དང་ཨ་ནི་ཆང་ཉལ་ཡ་དང་ཨ་ནི་ཅིག་དགོན་པར་འགྲོ་ཡ་དང་དེ་ཚོ་ཚང་མ་ཕ་གིའི་རིག་གཞུང་ཅིག་བྱེད་བསྡད་ཡོད་རེད་པ། རེད་རེད། དེ་ཚོ་གི་ཨ་ནི་ཁོ་རང་གིས་དེ་ཚོ་ཨ་ནི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་པ་དང་ཁོ་རང་མཁྱེན་གྱི་ཡོད་པ་དེ་འདྲ་གསུངས་སོང་། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ཨ་རི་གི་སྤྱི་འབངས་དང་ཨ་རི་གི་མི་སེར་ཆགས་ཡོད་བོད་པ་མང་པོ་ཅིག་ཡོད་རེད། ཕྱི་ལོ་1990འི་ནང་ནས་ད་བོད་པ་མང་པོ་ཅིག་ཡོང་ནས་ཕལ་ཆེར་ཨ་རི་རང་ན་བོད་པ་1000་ལྷག་ཡོད་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཚོ་ལ་ཅིག་བོད་པ་ཙམ་མ་ཡིན་པར་ཨ་རིའི་བོད་པ་ཡིན་པའི་ཆ་ནས་ཅིག་བོད་ཀྱི་རིག་གཞུང་དང་བོད་ཀྱི་ཅིག་སྲོལ་རྒྱུན་འདི་གི་ནི་ཨ་རིའི་སྤྱི་ཚོགས་ནང་ཅིག་ལེགས་སྐྱེས་འདྲ་བོ་ཕུལ་ཐུབ་ཀྱི་རེད། ནི་ཨ་རི་ཟེར་ཡ་དེ་རིག་གཞུང་འདྲ་མིན་དང་སྲོལ་རྒྱུན་འདྲ་མིན་མང་པོ་ཅིག་གིས་གྲུབ་ནས་རྒྱལ་ཁབ་ཅིག་རེད་བ། ཨ་ནི་ང་ཚོ་གི་བོད་པ་དེ་ཚོ་གི་ངོས་ནས་ལོ་གསར་ཙམ་མ་རེད། སྤྱིར་བཏང་གི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དང་ང་ཚོ་ནང་ཆོས་འདི་གི་ཨ་མི་རི་ཀའི་སྤྱི་ཚོགས་ལ་ཞབས་ཕྱི་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། རེད། ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་དངོས་གནས་ཨ་མི་རི་ཀ་ནང་ལོགས་སླེབས་པའི་བོད་པ་ཚོ་མང་པོ་ས་ཆ་ག་པར་ཕྱིན་ནའི་རེད། བོད་པ་ཚོ་སྨན་ཁང་ནང་ལས་ཀ་བྱེད་མཁན་རེད། ག་པར་ཕྱིན་ནའི་ཅིག་བོད་པའི་གི་གཤིས་ཀ་དང་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་འདི་བུ་ནས་བསྔགས་བརྗོད་རག་ཡག་གི་མང་པོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ལས་ཀ་ག་པར་ཕྱིན་ནའི་ཨོ་བོད་པ་ཚོ་ཡག་པོ་བྱེད་ཀྱི་རེད་ད་ཟེར་ཡ་འདི་ད་ལྟ་སླེབས་བསྡད་ཡོད་རེད། འདི་ཡོད་པ་འདི་ཨ་ནི་ཁོ་རང་གིས་ད་ལྟ་གཙོ་བོ་ཁོ་རང་གིས་ཨ་ནི་འདི་འདྲ་འདྲ་པོ་བྱེད་ཅིག་ངོས་འཛིན་གནང་སོང་། ད་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་ཡང་རྟག་པར་ད་ག་རང་གནང་གི་ཡོད་རེད། ང་ཚོ་མ་འོངས་པ་སོ་སོའི་སྤུ་གུ་ཚོ་དང་ཨ་ནི་མི་རིགས་གཞོན་པ་ཚོ་ལ་འདི་ཕར་འཁྱེར་ཐུབ་ཡ་ཅིག་བོད་པ་ཡིན་དུས་ཙམ་པ་སྤྱིར་བཏང་ཉམ་ཆུང་བ་བྱེད་ཅིག་གཞན་པ་ནང་བཞིན་ཅིག་འདི་བྱེད་དགོས་རེད་མ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་བོད་པའི་སྤོབས་པ་འཁྱེར་བའི་ཐོག་ནས་ག་རེ་ཡིན་ནའི་སྤུས་དག་པོ་གཙང་མ་བསྐུལ་ན་བྱེད་ཐུབ་མཁན་ཅིག་དེ་འདྲ་ཡིན་པའི་གི་མི་རིགས་ཅིག་སྟོན་གྱི་ཡོད་རེད་བསམ་གྱི་འདུག་རེད། ད་རྩ་བའི་ཆ་ནས་ཅིག་བོད་དོན་གྱི་སྐོར་ལ་ཅིག་གྲོས་ཚོགས་ནང་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་རེད། རྒྱབ་སྐྱོར་ཡིན་པ་ཙམ་མ་རེད། ཅིག་ཡོངས་གྲགས་ཀྱི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་བོད་དོན་སྐོར་ལ་སྐད་ཆ་བཤད་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་འཛིན་སྐྱོང་གི་སྒང་འགྲོ་དུས་སྒང་ལ་ཅིག་ཆབ་སྲིད་ཀྱི་སྒང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཅིག་ཕྱི་ལ་ཡོངས་གྲགས་ཀྱི་ཕྱི་ལོགས་ལ་སྟོན་བྱས་ནས་ཅིག་ཡ་ད་ཉུང་ཉུང་འདྲ་བོ་ཅིག་རེད། ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་འཛིན་སྐྱོང་གི་ངོ་བོ་སྒང་ནས་ད་ལྟ་གི་བོད་ཀྱི་ལོ་གསར་རོལ་ཡ་འདི། ཨ་ནི་རྩ་བའི་ཆ་ནས་ད་ཅིག་རིག་གཞུང་ཅིག་གི་དུས་ཆེན་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་བོད་ཀྱི་ཆབ་སྲིད་ལ་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་མཚོན་གྱི་ཡོད་རེད། ཏན་ཏན་མཚོན་གྱི་ཡོད་རེད། ག་ཅི་ནི་ཨ་མི་རི་ཀ་གི་ག་དུས་ཡིན་ནའི་ད་ནི་དཔེར་ན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཕེབས་དུས་President Obama་ཁོ་རང་གཉིས་མཉམ་དུ་ཡོད་ས་ལ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་ཅེས་བྱས་ནས་དེ་བཀའ་གནང་ཡོད་རེད་བ། དེ་ཡིན་དེ་ནང་བཞིན་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་འདུག་ཨ་ནི་ བོད་པ་ཚོ་སྐད་བཏང་བྱས་ནས་ལོ་གསར་བཏང་བྱེད་དུས་ཙམ་པ་བོད་པའི་རིག་གཞུང་དང་བོད་པའི་གི་ཆོས་འདི་ཚོ་ལ་དམིགས་བསལ་ཅིག་བརྩི་གི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ཚོ་ཚང་མ་འདུག་སེ་ཆབ་སྲིད་ཆགས་ཀྱི་ཡོད་རེད། རེད། ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་དཔེ་དེ་ལོ་གསར་རོལ་བྱས་ནས་གཞས་དང་བྲོ་འཁྲབ་འབྲས་དཀར་སོང་དེ་བཞིན་དེ་སྒང་ལ་དོན་ཆེན་ལགས་ཁྱེད་རང་གིས་ཡིན་ན་ད་བོད་དོན་འབྲེལ་མཐུད་སྐུ་ཚབ་ས་ར་སོ་བྷི་ལ་ཅིག་གཞས་བཏང་ནས་མཆོད་ཆང་ཞིག་བཀྱགས་སོང་། ང་ཚོས་ཐོག་མར་འདི་ཅིག་གཟིགས་རོགས་ཞུ། དེ་ཅི་ལ་ད། གཞས་བཏང་མཁན་ཕུལ་ང་ཡོད་མ་ད། མ་གཞས་ཞེ་པོ་ཞིག་བཏང་གི་འདུག་ར། ཁྱེད་རང་གིས་ཡ་མཆོད་ཆང་རྒྱག་བྱས་ནས་རྒྱབ་ལོགས་ཀྱི་སྐད་དེ་ཁྱེད་རང་གི་སྐད་ངས་གོ་གི་འདུག་མ་རེད། ད་ཁྱེད་སྐྱིད་པོ་བྱུང་བ་ས་རེད། རེད། གཙོ་བོ་དེ་ང་ཚོས་ཕ་གིར་ཕེབས་མཁན་ཚང་མ་ལོག་ལ་ཨ་ནི་སྣང་བ་སྐྱིད་པོ་ཞེ་པོ་བྱུང་ཡ་ཅིག་འབད་བརྩོན་ཞུས་པ་ཡིན། ཁ་ཆེ་དྲན་བསྡད་ཡ་ཅིག་ཨོ་བོད་པའི་ལོ་གསར་འགྲོ་དུས་ཙམ་པ་ཕ་གིར་ཁོང་ཚོའི་སྣང་བ་སྐྱིད་པོ་ཡོད་རེད། སྐྱིད་པོ་ཡོང་གི་ཡོད་ཟེར་ཡ་ཅིག་ཁ་ཆེ་ནམ་རྒྱུན་རྟག་པར་བོད་སྒང་དེ་གནས་ཚུལ་མི་སྣ་འདུག་ན་དེ་ཕེབས་མཁན་འདི་ཚོ་ཚང་མ་མང་པོ་ལས་དོན་བོད་ཀྱི་གནད་དོན་སྒང་ལ་ཨ་ནི་འབྲེལ་བ་ཡོད་པ་འདྲ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་དེ་གའི་ནམ་རྒྱུན་ག་དུས་ཡིན་ནའི་ཅིག་ཕ་ག་ཨ་ནི་གནས་ཚུལ་ཛ་དྲག་པོ་འདྲ་སྒང་ལ་ཕྲུ་གུ་བཀའ་མོལ་ཡོང་དུས་ཙམ་པ་དེ་ཉིན་མོ་དེ་ཡང་ལྷོད་ལྷོད་བྱས་བོད་པའི་གཞས་གསོལ་ཚིགས་འདི་ཚོ་གྲོ་སི་མཆོད་ཆང་དེ་ཏིས་ན་ཨ་ནི་ལྷོད་ལྷོད་བྱས་བྱས་ནས་ཨ་ནི་ཐུག་ཡ་དེ། སྤྱིར་བཏང་གི་ཨ་ནི་རྗེས་མ་ལས་ཀ་བྱེད་དུས་ཙམ་པ་ཡི་ཏིས་ལས་སླ་རུ་བཏང་ཡ་ལས་ཕན་ཐོགས་འདུག་ལགས། ལགས་སོ། ད་དུས་ཚོད་ཀྱི་འགན་མཚམས་འཇོག་དགོས་བྱུང་སོང་། ཨ་ནི་ལོ་རྗེས་མ་མུ་མཐུད་དུ་བོད་ཀྱི་ལོ་གསར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ནས་རོལ་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། དོན་ཆེན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་བ་འདི་ག་ལ། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས།